ང་ཚོ་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་ཚོ་གི་དེ་འདི་ཡོད་ཀྱི་དེ་ཚོ་ལ་རྒྱབ་ཤོག་བཟོ་ན་འགྲིག་གི་འདུག་ཨ། དེ་ག་ཚོད་དཀའ་ལས་རྒྱག་འདུག་དེ་ཚོ་དེབ་དེ་ཚོ་ལ་ལྟ་དེ་ག་ལ་པར་བཞག་ཡང་པར་བཞག་ཞིག་དེ་ནས་དེ་འདུག་ཨ། དེ་ཚོ་ལ་ཅིག་དེ་དེ་ངས་ནི་ཧ་སོང་ཡ་རེད། དཀའ་ལས་དེ་ནས་རྒྱག་འདུག་ཧ་ལས་ང་རང་དཔེ་དྲང་པོ་བཤད་ན་མཁན་པོ་ཚུལ་ཁྲིམས་བློ་གྲོས་དེ་ཧ་ན་ར་ཞུ་དཔེ་སྤྲོ་བ་ན་ཞིག་ཡིན་ས་ནས་ད་ང་ཚོ་ནང་ཆོས་ཀྱི་བརྡ་ཆད་བཤད་ན། མི་དེ་དཀའ་ལས་ཅོག་ཁ་ཞིག་མེད་ངེས། དེ་ནས་ཆོས་ཁྲིད་རེ་རེ་བཟོ་དགོས་འདུག་གསེར་རྟ་སྒར་དེ་ནས་གི་གཏེར་ཆེན་པོ་ཞིག་རེད། བླ་མ་ཡིད་བཞིན་ནོར་བུའི་བཀའ་ཁྲིད་གི། འོ་ད་དེ་ལ་དཔེ་སྦྱང་རེ་རེ་ཆོག་གི་ཞིག་རེད། བོད་མི་རིགས་ཤིག་གི་དོན་དག་རེ་རེ་དེ་ཚོ་མི་ན་འགྲོ་སོང་ག་ཚད་གཏོང་ཤེས་རེད། ང་ཚོ་སྒེར་གི་དེ་ནས་འགྲོ་སོང་ག་ཚད་གཏོང་ཡས། བོད་པ་ག་ཚད་གཏོང་ཡས། དེ་ཚོ་འགྲོ་སོང་གཏོང་མཁན་མང་ཆེ་བ་དེ་དེ་ནས་རྒྱལ་ཁབ་དང་རྒྱ་མི་རིགས་དེ་ཚོ་གི་གཏོང་ཆོག་ཞིག་རེད་བ། མཁན་པོ་ཁོ་རང་ཚོ་མཛད་འཕྲིན་རྒྱས་ཡོད་ཙང་ཁོང་ཚོ་ལ་རོགས་པ་བཟོ་མཁན་དེ་ཚོ་འགྲོ་སོང་གཏོང་ཡོད་མ་གཏོགས། མི་མང་པོ་དེ་ནས་མར་འཛོམས་དེ་བགྲོ་གླེང་ཡོང་ནས་འདུག་ཚོ་ལོ་དང་ལོ་དེ་ནས་མི་ལོ་10་15་དེ་ནས་འགྲོ་སོང་གཏོང་མཁན་སུ་ཡོད། མེད་ཨ། དེ་བཤད་ཡོང་དུས་སྐབས་ལ་བོད་པ་དེ་ཚོ་ཞིབ་བཤད་ཀྱི་རེད་ཁོ། བཟོ་གི་མི་འདུག་གཉིས་བཟོ་གི་མི་འདུག་ཅེས་ཟེར་ནས། ཨོ་དེ་ཚོ་དེ་ཏག་ཏག་བསྡད་མི་འདུག་ད། དེ་ཚོ་ཧམ་པ་རང་རེད་ད། གུ་རུ་པཎྜི་ཏས་ཧམ་པ་བཤད་གི་འདུག་ཟེར་ན་ཧམ་པ་བཤད་དགོས་ན་ད་ཁྱེད་གཉིས་ལས་ཧམ་པ་བཤད་ཆེ་ན་ངས་མཐོང་མ་སོང་ད། འདི་ནི་རིག་གཞུང་བགྲོ་གླེང་སོང་བོད་ཀྱི་དེ་ལ་ད་སྡོམ་ཚིག་ནས་བཤད་ན་ངས། ཨོ་དེ་རིང་འདི་གོ་སྐབས་ཆེན་པོ་རེད། མི་500་འདུག་ཨ། ང་ཚོ་བོད་ཀྱི་སྐད་ཡིག་དང་ང་ཡི་ཟེར་མཁན་ཁོ་ཡི་ཟེར་མཁན་ཅོག་ཅོག་ཡིན་ཙང་དེ་ཚོ་ལ་ངས་གི་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་ཚོ་གི་ཇུས་གཏོགས་དང་དེ་ཚོ་སྐོར་དེ་གནད་འགག་ཅིག་བཤད་གི་འདུག་རེད་བ། འདི་ནང་ལ་དེ་ནས་ཁྱེད་ཐ་སྙད་ཁྲི་ལྷག་ཡོད་དོ་ཟེར་ཡ་དང་། རེད་བ། ཨ་ནི་ད་ཨ་ནི་ཀྱི་ཐ་སྙད་དེ་རྣམས་ཀྱང་འགྲེལ་བ་ཕལ་མོ་ཆེ་ཞིག་དེང་ཁྱེད་ཕལ་མོ་ཆེ་ཞིག་དེང་རབས་རྒྱ་སྐད་ཚིག་མཛོད་ཅེས་པའི་པར་ཐེངས་ལྔ་པ་ལ་གཞི་བྱས་ཤིང་། དེང་རབས་རྒྱ་སྐད་ཚད་ལྡན་ཚིག་མཛོད་ཅེས་པའི་ཟུར་བརྒྱན་ཏེ་བྲིས་པ་ཡིན་ལ། དེ་མི་སུ་དེ་ནས་དཀའ་ལས་རྒྱག་འདུག་ཚིག་མཛོད་དེ་ཉིད་ཀྱི་ནང་དུ་མི་གསལ་བ་དང་དམིགས་བསལ་གྱི་ཚིག་འགའ་རེ་ཡིད་གཏད་འཕེར་བའི་ཁུངས་གཞན་དག་ལ་བརྟེན་ནས་བྲིས་སོ་ལབ་ད། དེ་མཁན་པོ་ཚུལ་ཁྲིམས་བློ་གྲོས་གཅིག་པོ་མ་རེད་ད། ཁམས་པ་གཅིག་པོ་མ་རེད་ད། དེ་ཨ་མདོ་དང་ཁམས་པ་དང་དབུས་པ་གི་དེ་ནས་མང་པོ་མཁས་པ་མང་པོ་དེ་ཚིག་མཛོད་ནས་དེ་ནས་དེ་བཟོ་བཅུག་ཡོད་རེད་ད། སྔ་མ་མི་སྐད་གྲགས་ཆེ་དེ་ཚོ་རྒྱ་ཤོག་རྡོ་དགེ་བསོད་ནམས་རྡོ་རྗེ་དེ་ཚོ་རྒྱ་ཤོག་ཡོད་རེད། དེ་ཚོ་ལྷ་ས་སྐད་གཅིག་པོ་ལ་རྔོན་པ་བཤད་དེ་བཤད་ཡོད་མ་རེད། དངོས་པོ་འགའ་ཞིག་ལ་མིང་རྒྱས་བསྡུས་གཉིས་རེ་བཀོད་ཡོད་པ་དེ་རྣམས་ལས་རྒྱས་པའི་ཐོག་ནས་གོ་བརྡ་འཕྲོད་པ་ན་གཙོ་བོ་ལྡེ་མིག་དེ་ལ་གོམས་པ་བྱས་ན་ལེགས་ལ། ཡང་མིང་འགའ་ཞིག་གི་རྗེས་སུ་ཡུལ་སྐད་ཀྱི་མིང་རེ་བཀོད་ཡོད་པ་དེ་དག་ནི་རེ་ཞིག་དེ་ལྟར་མ་བྱས་ན་ཡུལ་ལ་ལ་གོ་བརྡ་མི་འཕྲོད་པའི་དབང་གིས་ཟེར། མི་དེ་བསམ་བློ་ག་ཚད་ནས་ཉོག་བཤད་བཟོ་རེད། གོ་བརྡ་མ་འཕྲོད་པའི་དབང་གིས་ཡིན་པ་ཡང་རིམ་གྱིས་ཤེས་པའི་མིང་དེ་ལ་གང་ཞིག་བཀོལ་བར་བྱའོ་དེ་རེད། བརྡ་འདི་རྣམས་གདགས་པའི་དུས་སུ་རྗོད་བྱེད་དངོས་པོ་དེའི་ངོ་བོ་བྱེད་ལས་སོགས་ལ་འགྱུར་རམ་མི་འགྱུར་དང་། དབྱིན་ཇི་དང་རྒྱ་ནག་གི་མིང་ཇི་ལྟར་བཏགས་ཚུལ་དང་། རྒྱལ་སྤྱིའི་ངག་ཐོག་དང་ཡིག་ཐོག་གཉིས་ཀ་ལ་ལྡན་པའི་ལྡན་པའམ་མི་ལྡན་སོགས་ལ་ཟེར། ཞིབ་ཏུ་བརྟགས་ཤིང་བགྲོ་གླེང་ཡང་ཡང་བྱས་ནས་གཏན་ལ་ཕབ་པ་ཡིན་པས། ཡིག་ཤོག་རེ་འགའ་བ་རེ་ཞིག་བརྗོད་མི་བདེ་བ་དང་བརྡ་མི་འཕྲོད་པ་འཕྲལ་ཕུགས་འབྱུང་སྲིད་ཀྱང་། བརྡ་སྤྲོད་སྤྱི་ཡི་འགྲོ་ལུགས་དང་། མི་སུ་བརྡ་སྤྲོད་སྤྱི་ཡི་འགྲོ་ལུགས་དང་ད་ཁྱོད་གང་ཉུང་གི་བརྡ་སྤྲོད་དེ་འོ་ཅི་མེད་པ་བཟོ་གི་འདུག་བཤད་ཡོང་འདུག་ཁོ་གསར་པ་ཅིག་བཟོ་ནས། ད་གད་མོ་ཤོར་སྐད་ཆ་རེད། འོ་དེ། སྤྱི་ཡི་འགྲོ་སྟངས་དང་མཐུན་པའི་མིང་བརྡ་དག་ནི་ཅུང་ཙམ་གོམས་ན་བཤད་དུ་བྲལ་བའི་ཐ་སྙད་དུ་འགྱུར་འགྲོ་བ་ཡིན་ནོ་ཟེར། དེ་རེད། གང་སོང་དེ་ག་དེ་རེད། དེས་ན་ཡུལ་སྐད་ཕྱོགས་རེ་བ་ཙམ་ལ་བརྟེན་ནས་ཨུ་ཚུགས་དང་འཐེན་འཁྱེར་མི་བྱེད་པ། སྤྱི་ཡི་ཐ་སྙད་ཅིག་ཆགས་སུ་འཇུག་པར་བྱེད་པ་གནད་དུ་ཆེ་བས་གཅིག་གྱུར་ལག་ལེན་དང་ལྡན་པ་གལ་ཆེའོ་ཟེར། དེ་རེད། དེ་ཚོ་དེ་ག་ལ་འདི་ཚིག་མཛོད་དེ་ཚོ་ཕྱི་ལ་ཕར་ཐག་ཉེ་བ་ཡོད་གོ། མི་མང་པོ་བྲིས་ཏེ་བཟོ་ནས། མདོ་དབུས་ཁམས་གསུམ་གྱི་མི་མང་པོ་བློ་བཟོ་བ་ནས་མང་པོ་གི་ཕྱོགས་གཅིག་ལ་སོང་ནོ། གཡག་ཤ་ར་རྩྭ་ས་དང་མི་བཟོ་ངེས། དེ་ཚོ་གི་བཟོ་ཡོད། དེ་ཚོ་ལ་ནུས་པ་ཆེན་པོ་རེད། དེ་ཚོ་ལ་ང་ཚོ་རྒྱབ་སྐྱོར་བཟོ་དགོས་རེད། སྔོན་མ་ནས་ང་རང་རྒྱབ་སྐྱོར་བཟོ་ཡོད། ད་ལྟ་ལ་རྒྱབ་སྐྱོར་བཟོ་ཡོད། མ་འོངས་པ་ལ་རྒྱབ་སྐྱོར་བཟོ་ཡོད། དེ་ཚོ་ལ། ཨོ་དེ་ནས། ཨོ་དེ་ཚོ་དེ་ག་ལ་དེ་ཚོ་དེ་ནི། ཏག་ཏག་བསྡད་མི་འདུག་ཟེར། ཁྱོད་གཉིས་སྐད་ཆ་དེ་ཚོ་དེ་ཡོད་པ་དེ་ཏི་ཞུ་དེ་རེད། དེ་མདོ་དབུས་ཁམས་གསུམ་གྱི་མཁས་པ་དེ་ཚོ་དཔེ་དངོས་གནས་གི་དཔེ་ནུས་པ་ཡོད་མཁན་དེ་ཚོ་ཚིག་མཛོད་ནས་བསྒྲིགས་ཡོད་ཀྱི་རེད། ད་དེ་བསྡད་དེ། ད་དེ་འགྲིག་མི་འདུག་ཟེར་གི་རེད་བ། དེ་ལ་སོགས་པ་དེབ་མང་པོ་བལྟས་ཚར་རེད། ཐ་སྙད་དེ་ཚོ། ད་མི་ནས་མི་ནས་ཅིག་ཕི་ནས་ཕི་ནས་ཅིག་བརྗེ་ཡོད་ཟེར། བརྗེ་མཁན་དེ་ཚོགས་པ་གཙོ་བོ་ལ་ལྟ་གི་རེད་བ། ད་ཡོད་ཚོགས་པའི་བོད་ལ་ཡོད་སྲིད་པའི་དགེ་རྒན་ཚང་མ་ཚིག་རུག་རུག་བཟོ་རྒྱག་གི་རེད་བས། དེ་བརྗེ་ཐུབ་གི་རེད་བས། དེ་འགྲོ་སོང་སུས་གཏོང་གི་རེད། དེ་ད་ལྟ་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་པའི་དབུ་གཙོས་པའི་གི་དེ་མཁས་པ་མང་པོ་གི་ས་2007ནས་ང་བོད་ལ་གི་དེ་དུས་ནས་བསྒྲིགས་ཏེ་ཞུ་དུས་བསྒྲིགས་ནས་ལོ་གཅིག་གཉིས་རེད་སོང་ཟེར། དེ་ནས་བཟོ་ནས་པའི་དེ་ཚོ་ངས་གི་དེ་ངོ་འཇོག་བཟོ་རྒྱུ་ཞུ། དེ་ཚོ་ང་ཚོ་གི་རྒྱབ་སྐྱོར་བཟོ་དགོས་ར། མི་དཀའ་ལས་རྒྱག་མཁན་མཁས་པ་དེ་ག་ལ་མཁན་པོ་ཚུལ་ཁྲིམས་བློ་གྲོས་དེ་ཚོ་དེ་དཔེ་མཉམ་པའི་ཨུ་ཚུགས་ཚ་བོ། དཔེ་མི་སྲིད་པ་དེ་ནས་བོད་ཀྱི་རིག་གཞུང་ལ་དེ་ནས་དོ་སྣང་དང་སེམས་ཤུགས་ཀྱི་འགན་འཁུར་མཁན་དེ་ནས་རེད་འདུག་མི་དེ་ནས་ཅིག་མེད་ན་དེ་ནས་ཅིག་ཚོགས་པ་དེ་ནས་ག་ནས་ཡོང་གི་རེད། དེ་ལ་མཁས་པ་བི་ཁོ་ཚོ་མཁས་པ་མང་པོ་གི་འོ་དེ་ནས་དེ་ཐ་སྙད་ཁྲི་ལ་དེ་ནས་བརྗེ་བཞག་འདུག་རྒྱ་བོད་དབྱིན་གསུམ་ཀ་ལ་ད་དེ་ལས་ལྷག་པའི་སུས་བཟོ་ཐུབ་ཀྱི་རེད།